ད་ང་དེ་ཀེམ་གསུམ་པ་ནས་འགོ་བཙུགས་སུ་སྤྲད་སོང་། ད་ལྟ་ཀེམ་གསུམ་པ་རེད་བ། ང་ཀི་མ་ཆི་ལ་འགོ་བཙུགས་ཡིན་པ། ཀེམ་གསུམ་པ་ཡིན་པ། ཞོགས་ཀས་དེ་ང་གོམ་པ་རྒྱབ་འགྲོ་གི་ཡོད་ཨ། དེ་ང་ཚོ་ཡ་ཀེམ་གསུམ་པ་རེད་དེ། ཀེམ་གསུམ་པ་ང་ཚོ་ཡོན་ཏན་གྱི་ནང་དུ་བ་ལ་ཡར་ཕྱི་ལ་ཡོད་ཀྱི་རེད། དེ་བཞིན་དུ་ང་ཁོ་ར་རྒྱབ་འགྲོ་གི་ཡོད་ཨ། དེ་བཞིན་ཆ་ལ་ད་ལྟ་དེ། མེ་ཏོག་ཚོ་གི་འདྲ་སྙིང་རྗེ་མོ་སྐྱེས་ཤག་དེ། ད་ལྟ་དེ་མེ་ཏོག་ཚང་མ་སྐྱེས་བསྡད་འདུག་ཨ། དེ་བཞིན་ནི། ཕལ་ཆེར་ཡོན་ཏན་ནང་དེ་འདུག་པ་ཡིན་ན། ཕལ་ཆེར་ཡིན་འགྲོ་ཟེར་གྱི་འདུག་ཡོན་ཏན་གྱི་ནང་ད་རྒྱས་རྒྱས་ཤག་ལས་ཟིན་ཏེ་ཀེམ་ལ་དེ། ཀེམ་ལ་ནང་ག་འདྲ་བཟོ་ཤག་ད་དེ། ཡང་ང་ཚོ། ད་ང་དང་པོ་ཕྱེད་ཀ་དེ་སྟོན་དགོས་ཟེར་དྲིས་སོང་། ཀེམ་ད་ལྟ། ཀེམ་གསུམ་པ་རང་རེད་ར། དེ་བཞིན་དུ་ཁང་ནང་དུ་ཚོ་གི་འདྲ་རྫིག་པོ་བཟོ་ཤག་དེ། སྔོན་མ་དང་འདྲ་གི་མི་འདུག་ཨ་དེ། ཀེམ་གསུམ་པ་ང་ད་ལྟ་ཕར་ཤུལ་ལ་ཡང་ཀེམ་དང་པོ་ནས་ཡར་ཡོང་དུས་ཙམ་པ། ང་ལེབ་སའིཌ་ནས་འགྲོ་གི་ཡོད་ད་དེ། ལེབ་སའིཌ་དེ་ནས་དེ་མར་ཡོང་དུས་ང་དེ་རའིཊ་སའིཌ་ནས་འགྲོ་དགོས་ཟེར་དྲིས་སོང་ཀེམ་དང་པོ་ང་། དེ། ད་དེ་ཚོ་སུད་སི་ཁང་པ་ཡིན་པ་ངས་ཞེ་དྲག་ཞེ་དྲག་ང་འགོ་བཙུགས་མི་འདུག་ར། ཡིན་ན་ད་ག་འདྲ་ཁང་པ་ཚོ་སྙིང་རྗེ་མོ་བཟོ་ཤག་དེ། དེ་མི་གཅིག་སྦག་སྦག་བཏང་ཡོང་འདུག་དེ། དེ་བྱས་ད་དེ་ཚོ། དེ་ད་ཕལ་ཆེར་དེ་ནི་ཡ། ཀེམ་བཞི་པ་ལ་འགོ་བཙུགས་གི་ཡིན་ན། ཀེམ་གསུམ་པ་དེ་བཞི་པ་བར་ལ་ང་ཡག་པོ་སོང་དེ་མི་འདུག་ར། དེ་བྱས། ཡིན་ན་ལམ་ཁ་དེ་ཚོ་དཔེ་ཡ་ཡི་གཙང་མ་ཆགས་ཤག་ལམ་ཁ་དེ་ཚོ་དཔེ་སྙིང་རྗེ་མོ་ཆགས་ཤག་དེ། ནང་དུ་སུ་ཡིན་ན། གང་ཞིག་ཁྱོད་ཀ་ཀ་གི་ན། དུ་བ་དུ་ཡ་ཡིན་ན་གང་ཞིག་མགོ་ཞིག་ཏུ་ཚུགས་མི་འདུག་དེ་བྱས་ནས་དེ་ང་། དེ་ནང་དུ་སུ་ཡིན་ན་ཡིན་ན། ད་ལ་ང་མཉམ་དུ་ཧ་གོ་མི་ཅི་ཡོད་ན་ཡང་མཉམ་དུ་འགྲོ་ནས། འགྲོ་གིན་འགྲོ་གིན་ནང་འགྲེལ་བཤད་རྒྱག་གིན་རྒྱག་གིན་བྱས་ན་ཡག་པོ་འདུག་ཨ། དེ་ཡིན་ན་ཡང་ང་གི་ག་རེ་ཟེར་ན་ཧ་གོ་མི་འདུག་ཨ། ཨ་ལེ་དེ་དེ་རེད་ཤག་ཨ་ལེ་དེ་སྔོན་མ་ནས་ཁོ་རང་ཚོ་ག་རེ་ག་རེ་བསྟན་འགྱུར་དར་རྒྱས་གླིང་། བོད་རང་དབང་དེ་རང་བཙན་རང་བཙན་ཚོགས་ཆུང་གི་ཁང་པ་ང་བྱས། ཞོགས་ཀས་ཞོགས་ཀས་ངོ་ཤེས་ག་འདྲ་བཏང་འདུག་སྟེ། ཨོ་ད་ཀེམ་བཞི་པ། ག་རན་ཊི་དེ་བ་ལ་སླེབས་སོང་། ཀེམ་བཞི་པ་དེ། དེ་ཕྱིན་མདང་དགོང་ད་ཁོ་ཚོ་གི་ཀོན་སརཊ་ཚོགས་ས་དེ་དེ་ལ་རེད། ཡིན་ན་ད་མདང་དགོང་ང་རང་ཚོ་ཅེར་ཚང་མ་སྡོད་མི་འདུག་ཨ། ཕལ་ཆེར་དེ་རིང་སྡོད་ཀྱི་ཡོད་ཀྱི་རེད། མདང་དགོང་ཁོ་ཚོ་ཚོགས་ས་དེ་རེད། དེ་ཕྱིན་མདང་དགོང་ང་ཚོ་ཕལ་ཆེར་ཚེ་ཨོ་ཙི་ཡུན་རིང་པོ་བསྡད་ཡིན་པ། སྤྱིར་བཏང་སླེབས་ཡ་ནི་ང་ཚོ་དགོང་དག་སླེབས་སོང་ཨ། དེ་ཕྱིན་དེ་དེ་སུའི་སྐབས་སུ་ན། ཕྱི་པོ་ཆགས་སོང་། ཕྱི་པོ་ཆགས་ནས་དེ་ང་ཚོ་ཡ། ཞོགས་ཀས། དེ་ཚེ་ང་དེ་དེ་ཚེ་སྔ་པོ་ལ་ཡིན་པ། དེ་ཕྱིན་དེ་ག་རང་ཚོ་ཡང་། དེ་བྱས་བཞག་དེ། བཀྲ་ཤིས་བདེ་ལེགས། བདེ་མོ། ང་མདང་དགོང་། དབང་འདུས་ཨ་མ་མ་ར་ར། དེ་དབང་འདུས་ཕྱི་ར་ཨ་མ་ཐོན་སོང་། དེ་བཀྲ་ཤིས་བདེ་ལེགས། ང་གོམ་པ་རྒྱབ་ནས་ཧེ་འགྲོ་གི་ཡ། བཀྲ་ཤིས་བདེ་ལེགས། དེ། དེ་ཕལ་ཆེར་དབྱར་ཁ་པཱ་ལགས་ཡིན་ས་ཡོད། དབྱར་ཁ་གི་པཱ་ལགས། སྔོན་མ་དེ་ང་ཚོ་ཀེམ་ལྔ་པ་ཚོང་ཁང་ཡོད། ད་ཚོང་ཁང་དེ་ཡོད་ན་མེད་ན་ཚོང་ཁང་ཡོད་ས་རེད་ད་ལྟ་དེ། དེ། ཚོ་ཀེམ་ལྔ་པ་དང་ཀེམ་བཞི་པ་བར་དུ་ལ་ང་ཚོ་སྔོན་མ་SAB་གི་ཁང་པ་རྙིང་པ་དེ་འདྲ་ཡོད། དེ་ཚོ་རང་འཇགས་རེད་ཤག་རང་འཇགས་བསྡད་ཤག་གན་འགྱུར་བ་འགྲོ་མི་འདུག་དེ་དེ། ང་ཁ་སང་ཕ་གི་ཀེམ་གཉིས་པ་ནས་འགོ་བཙུགས་ཡིན་པ། ཀེམ་གཉིས་པ་ནས་འགོ་བཙུགས་ནས་དེ་བྱས་ནས་ང་ལམ་ཁ་ལེབ་སའིཌ་དུ་རྒྱག་ནས་ཡོང་གི་ཡ་མ་གཏོགས་ལེབ་ཊི་རའིཊ་ཡང་གཉིས་ཆ་མཉམ་དུ་རྒྱག་ན་ཡང་ཡག་པོ་ཞིག་འདྲ་མཐོང་གི་མི་འདུག་དེ་བྱས་ནས་དེ་ང་ དེ་སྟོན་ན་སུ་དྲན་སོང་། བརྙན་ཐུང་བརྙན་ཐུང་། དང་པོ་ཕར་ཤོག་ཏུ་སྟོན་ན་སུ་དྲན་སོང་། དེ་ང་ཀེམ་ལྔ་པ་དགོན་པ་མ་གཏོགས་འགྲོ་ཡ་ཡིན་པ། གོམ་པ་རྒྱབ་ནས་ཀེམ་ལྔ་པ་དགོན་པ་མ་གཏོགས་འགྲོ་ཡ་ཡིན། ཨོ་ཇོ་རིན་ཆེན་གྱི་ནང་རེད། ང་ཚོ་ཀེམ་བཞི་པ་ད་ཀལ་གི་རི་ཡུ་ཊུབ་པར་ཨོ་ཇོ་རིན་ཆེན་གྱི་ནང་རེད་ད། དེ་ཐོག་སོང་ཨོ་ཇོ་རིན་ཆེན་ཁྱེད་རང་ནང་སླེབས་སོང་། དེ་བྱས། ཀེམ་བཞི་པ་གི་ཟམ་པ་ཁྲིད་པ་སླེབས་སོང་ཨ། དེ་ངས་མར་ཡོང་དུས་ཡང་ཕར་ཤོག་ཟེར་དུ་སྟོན་དགོས་སུ་སྤྲད་སོང་། དེ་ཀེམ་བཞི་པ་དང་ལྔ་པའི་བར་གྱི་ཟམ་པ་དེ་དེ་བཟོ་བཅོས་རྒྱག་ཟེར་ཡག་པོ་རྒྱག་ཤག་དེ་བྱས། དེ་ཡང་ང་ཚོ་ད་དེར་སླེབས་སོང་། ཀེམ་བཞི་པ་པ་སངས་དབང་འདུས་ལབ་ཀྱི་མ་རེད། ང་ཚོ་ཁེ་ན་ཌ་ལ་ཡོད་ཨ། པ་སངས་དབང་འདུས། ཁོ་གི་ནང་རེད། པ་སངས་དབང་འདུས་ཀྱི་ནང་དེ། པ་སངས་དབང་འདུས་ཀྱི་ནང་སླེབས་སོང་ཨ་དེ། པ་སངས་དབང་འདུས་ཀྱི་པཱ་ལགས་ཨ་མ་ཕ་གི་བསྡད་འདུག་ཨ། ཨོའི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་པ་སངས་དབང་འདུས་ཀྱི་པཱ་ལགས་ཨ་མ་ཕ་གི་བསྡད་འདུག་དེ། ཡ་ཡ་ང་ཤུལ་ཡ་ཀེམ་ལྔ་པ་མ་གཏོགས་འགྲོ་གི། འོ་ད་ཀེམ་ལྔ་པ་སླེབས་སོང་དེ། ཀེམ་ལྔ་པ། ཀེམ་ལྔ་པ་ལ་སླེབས་སོང་། ད་ཀེམ་ལྔ་པ་དེ་རེད་བ། དེ་འོ་ད་སྐམ་པོའི་ནང་ཅིག་དེ་ང་ཀི་མ་ལང་ཀ་དེ་ལ་འགྲོ་ཡ་ཡིན་པ། མར་འགྲོ་དུས་ཕར་ཤོག་ནས་ཡོང་ཡ་ཡིན། དེ་བྱས་ནས་དེ། དེ་ནམ་སེང་གྲགས་པ་གི་ཁང་པ་ཡོད་ས་ཡོད། ད་ནམ་སེང་གྲགས་པ་ཁོ་ཚོ་ཕལ་ཆེར་རྒན་གོག་གཉིས་ཆ་ཡོད་རྒྱུ་མ་རེད། ཕྱི་ལོགས་ལ་ཡོད་རྒྱུ་རེད། དེ་སྔོན་མ་ནམ་སེང་གྲགས་པ་གི་ནང་ཡོད་ས་ཡོད། དེ་བྱས་ནས་ཁོ་ཚོ་ཕལ་ཆེར་ཡོད་མ་རེད། ཕྱི་ལོགས་ལ་འགྲོ་ས་རེད། ད་དེ་ཡར་ནང་དུ་སུ་གི་ཡིན་ན་ད་ཧ་གོ་མི་འདུག་སུ་དེ་ནང་དུ། དེ་ནང་སྙིང་རྗེ་མོ་མཇལ་ཤག་ང་གི་དང་པོ་ནང་ཆུང་ཆུང་དུ་ཐིག་པ་ཡིན་འདུག་ངའི་ནང་རེད་ད། ངའི་ས་རེད་བ། ཤུལ་ལ་ང་ཡར་འགྲོ་དུས་དམ་པ་ད། ཁོ་ག་རེ་ཟེར་ན། གཞུང་ལ་ཡར་སྤྲད་རོགས། ང་ནང་ལ་མེད་ཡོང་མ་ད་དེ་རེད། ང་གི་ནང་། ནང་ཆུང་ཆུང་ཅིག་ཡོད་རེད། དེ་སྔོན་མ་ང་ཀེམ་ལ་དང་པོ་འགོ་བཙུགས་དུས་ང་དེ་ནང་ནས་འགོ་བཙུགས་ཡོད་རེད་བ། དེ་ནང་དུ་ཉོ། དེ་བྱས་ནས་དེ་ངས་དེ་འགོ་བཙུགས་ནས་དེ། ཀེམ་ལ་ད་ཞེ་དྲག་བསྡད་མ་མྱོང་ཡིན་ན་ད་དེ། དེ་བྱས་དེ་ནང་དུ་ད་སུ་གིས་ཉོ་བ་ཟེར་ན་སྔོན་མ་ངག་ལ་གྲོང་འགྲོ་མི་འདུག་གི་ནང་དུ་ངག་ལ་གྲོང་འགྲོ་མི་འདུག་གི་ཉོ་ཡོད་རེད་དེ། སོགས་ཀྱི་ད་ཆོ་ག་འདྲ་སྙིང་རྗེ་མོ་པ་ཤག་དེ། དེ་འདྲ་རེད་འོ། དེ་བཞིན་དེ་ནང་དུ་སུ་ཡིན་ན་འགོ་ཚུགས་མ་སོང་ཆི། དེ་ནང་དུ། དེ་ཕ་གི་ངེད་ཀྱི་ཀེམ་ལྔ་པ་གི་S4G་དེ་བསྡད་ཤག་དེ་ཏུ་ཏུ། ཀེམ་ལྔ་པ་ལ་ཡང་ནང་གསར་པ་མང་པོ་རྒྱག་ཤག་ད་དེ་ཚོ། སུ་ཡིན་ན་ཧ་གོ་མ་སོང་། དེ་ནང་དེ་ཚོ་དཔེ་སྙིང་རྗེ་མོ་རྒྱག་ཤག་དེ། ཕལ་ཆེར་ཀྲུ་ཀྲིང་ནས་ཡིན་ས་རེད་སོ་སོ་དྲན་གྱི་འདུག་ང་། ཀྲུ་ཀྲིང་ནས་དེ་ལ་དེ་ཡང་ནང་ཆེན་པོ་ཞིག་རྒྱག་ཤག་ད་དེ་ཚོ་ང་ལ་ཡ་རག་གི་མི་འདུག་སུ་ཡིན་ན་གང་ཤེས་ད། ད་དེ་ས་ཀྲུ་ཀྲིང་ནས་ཡང་མང་པོ་ཅིག་སྤོས་རོགས། དེ་ཀེམ་ལྔ་པ་ཡིན་ན་ཀྲུ་ཀྲིང་ནས་ཁ་ཐུག་ཡིན་ན་ཧ་གོ་མི་འདུག་དེ། མ་གཞི་སྤྱིར་བཏང་ནས་དེ་ལམ་ཁ་དེ་ཡང་སྔོན་མ་དེ་ཀེམ་ལྔ་པ་ཡ། ཁ་ཚོ་དེ་ཡ་ནི་བསོད་ནམས་རྒྱལ་པོ་ད་ལོ་འགྲོ་ལོ་འགྲོ་ཁང་པ་ཚིག་ས་ཡོད་རོགས། དེ་ལམ་ཁ་ག་ཕར་ཤོག་དེ་ལ་དེ་ཕྱིན་ནི་རོགས། དེ་འགྲོ་གི་རོགས། ད་ང་དེ་རིང་ཡང་སེ་ཡང་སེ་བལྟས་རྒྱུ་སླེབས་གི་མ་རེད་བ། དེ་ཕྱིན་ད་ང་མ་འོངས་པ་དྲན་རྟེན་ཆེད་དུ་དེ་ཅིག་ངས་བརྙན་ཐུང་ཅིག་བཟོ་བསྡད་གི་ཡོད། དེ་ཕྱིན་དེ། དེ་བ་ནི་ད་སོ་སོ་གི་ནང་ཡིན་ན་ཁ་ཤས་ཁ་ཤས་ནི་ཧ་གོ་གི་འདུག་ཁ་ཤས་ནི་འགོ་ཚུགས་གི་མི་འདུག་དེ་ཕལ་ཆེར་བསོད་ནམས་རྒྱལ་པོ་གི་ནང་ཡིན་ན། ཕལ་ཆེར་ཡིན་ས་ཡོད་སུ་སྤྲད་སོང་བསོད་ནམས་རྒྱལ་པོ་གི་ནང་། རེད་རེད། དེ་བསོད་ནམས་རྒྱལ་པོ། ང་ཚོ་ཀལ་གི་རི་ཕུ་བོ་གི་ནང་ཡིན་ས་ཡོད། ཕུ་བོ་གི་ནང་རེད་དེ། དེ་སུ་རེད། དེ་ངའི་པཱ་ལགས་རེད་བ། ཨ་མ་རེད་བ། དེ་གློག་ཤོར་ཆ་ནས་མེ་ཚིག་སོང་ཨ། དེ་སྐབས་སུ་སྐྱེས་མ་ང་པ་ད་ལྟ་ལོ་སྒྲོན་གྱི་ནང་དེ་ཁ་སང་མེ་ཤོར་ནས་ཚིག་སོང་དེ་རེད། དཔེ་ར་གང་ཚ་ཚིག་ཚར་འདུག་བ། དེ་ལོ་སྒྲོན་གྱི་ནང་ཚང་མ་ཚིག་ཚར་འདུག་བ། དེ་རེད། ཁྱེད་རང་ཚོ་མཐོང་ཡིན་ན་དེ་རེད། ད་དེ་དེ་གི་ནང་ཡིན་ས་རེད། འོ། སུ་གི་ནང་ཡིན་ན་དེ། དེ་ནང་རྫིག་པོ་ཞེ་པོ་རྒྱག་ཤག་ད་ནང་ཁ་ཤས་ཁ་ཤས་ཧ་གོ་གི་མི་འདུག་དེ་སུ་གི་ནང་ཡིན་ན་སྙིང་རྗེ་མོ་ཞེ་པོ་ཞིག་ཐོག་ཚ་གཉིས་སྒང་ལ་བསྡད་ས་དེ་ཚོ་ཚང་མ་ཡོད་པ་བྱས། དེ་ཡ་ཚེ་ལ་སྒྲོལ་མ་དཀར་པོ་ཡ་ཚེ་ནང་ཡ་ཡིན་ས་དེ་འདི། དེ་གི་ཡིན་ན་དཔལ་ལྡན་ཚོ་གི་ནང་ཡིན་ན། ནང་ཆེན་པོ་ཞེ་པོ་རྒྱག་འདུག་ད་འོ་ནི། བིལ་ཌིང་རྫིག་པོ་ཞེ་པོ་རྒྱག་འདུག་ད་དེ། དེ་ནང་དུ་ཡང་སུ་ཡིན་ན་ཧ་གོ་ཤེས་མི་གདའ། དེ་སྒྲོལ་མ་དཀར་པོ་གི་ནང་ཡིན་ན། དེ་ད། དེ་ཕལ་ཆེར་སྒྲོལ་མ་དཀར་པོ་ནང་ཡིན་ས་རེད། དེ་བསོད་ནམས་ཚེ་རིང་གི་ནང་ཡིན་འགྲོ་གང་ཞིག་ད་ད་འགོ་ཚུགས་མི་འདུག་ཁང་པ་དེ་ཚོ། ཡ་ཡ་ཚེ་རིང་ད་ང་སྐྱེས་མ་ང་པ་ཡར་སླེབས་སོང་། རྒྱ་ལོ་འདི་སྒྲོལ་མ་དཀར་པོ་གི་ནང་ཡིན་ན་དེ་ནི་དེ་ནང་ག་འདྲ་རྫིག་པོ་བཟོས་ཤག་དེ་སྐྱེས་མ་ང་པ་རེད། ཡ་དེ་ལ་ཟུར་གྱི་ནང་དུ་གང་ཞིག་སྲིད་ཀྱི་ཡིན་ན་ཧ་གོ་མ་སོང་། ད་དེ་ཚོང་ཁང་དེ་འདྲ་ཡོད་ས་རེད་དེ། དེ་ང་ཚོ་སྐྱེས་མ་ང་པ་ནས་ཡར་ནོར་ཐུབ་པ་སྟེ་ཡར་འགྲོ་ས་རེད། དེ་ཕྱིན་ད་དེ་སྐྱེས་མ་ང་པ་དགོན་པ་ལ་སླེབས་སོང་ཨ་དེ། དགོན་པ་ལ་སླེབས་སོང་། ད་སྐྱེས་མ་ང་པ་དགོན་པ་ལ་སླེབས་སོང་། དེ་དགོན་པ་སྐོར་ར་རྒྱག་ག་འགྲོ་བ་ཁོང་སྐོར་ལ་སླེབས་སོང་། ད་ད་དེ་སྔ་པོ་ཟེར་ན་ཆུ་ཚོད་8པ་ཡོད་ཚད་རེད་འདུག་ཕལ་ཆེར་རྒན་གོག་དེ་ཚོ་ཡོད་ཀྱི་མ་རེད། དེ་ཕྱིན་དེ་ང་ཚོ་དགོན་པ་ལ་སླེབས་ཡིན་པ་དེ་སྐྱེས་མ་ང་པ་ཚོ་ཁོང་འཁོར་ལོ་དེད་ས་གི་དེ་ནང་ལ་སླེབས་ཡིན་དེ། ད་ལྟ་འཁོར་ལོ་དེད་མི་མི་དེ་འདྲ་ཡོད་ཀྱི་མ་རེད། ནག་ཁུང་རེད། ནམ་རྒྱུན་ནང་གློག་ཞེ་དྲག་ཡོད་མ་རེད། དེ་ང་སྐྱེས་མ་ང་པ་སླེབས་སོང་། ཨོ་ཡ་ད་སྐྱེས་མ་ང་པ་དེ་ཁོང་ཕལ་ཆེར་སྒོ་རྒྱག་ཡོད་ཀྱི་རེད། ད་ལྟ་མི་སླེབས་མི་འདུག་འོ་དེ་ཕྱིན་དེ་ང་ནང་ལོགས་ལ་འཛུལ་ནས་ཡང་ནང་ལོགས་ལ་ཕར་ལ་ནག་ཁུང་ཡིན་ས་རེད་དེ། ནམ་རྒྱུན་ཡིན་ན་དེ་ང་ཚོ་སྐྱེས་མ་ང་པ་གི་དེ་ཐབ་ཚང་། ཐབ་ཚང་དེ་ལ་རེད། དེ་ལ་ཐབ་ཚང་རེད་བ། སྔས་མ་སྔས་མ་དེ་ལ་ཨ་ནེ་འགྲོ་བསྡད་ཀྱི་ཡོད་ཨ། དེ་བཞིན་དེ་རྒྱ་ལོ་ལ་ང་སྔས་མ་ཨ་ཕོ་གི་དེ་དྭ་ཕྲུག་དེ་འདྲ་བཞག་ན་ང་རྒྱ་ལོ་ལ་སྔས་མ་དེ་བསྡད་རེད། དེ་སྐྱེས་མ་ང་པ་སྐྱེས་མ་ང་པ་གི་སྤྱང་ཁང་རྙིང་པ་བྱས། དེ་ཚང་མ་དེ་འདྲ་རེད། ཡ་ཡ་ཚེ་རེད་རྒྱུ། དེ་ངའི་དགོན་པ་ཅིག་སྟོན་དགོས། ད་ང་ཚོ་སྐྱེས་མ་ང་པ་དགོན་པ་དེ་རེད། དེ། དགོན་པ་ད་ལྟ་སྒོ་ཕྱེ་མི་འདུག་དེ་བཞིན་དེ་དགོན་པ་དེ་རེད། ད་སྐྱེས་མ་ང་པ་དགོན་པ། དེ། དེ་སྐྱེས་མ་ང་པ་དགོན་པ་ཡིན། དེ་ཚོ་དཔེ་རྒྱ་ཆེན་པོ་བཟོས་ཤག་ཡ་སྙིང་རྗེ་མོ་བཟོས་ཤག་དེ། སྐྱེས་མ་ང་པ་དགོན་པ་བྱས་དེ་ལ་ང་ཚོ་བསང་གསོལ། ལོ་གསར་དུ་བ་ལ་བསང་གསོལ་བཏང་དུས་དེ་བཏང་དགོས་རེད། དེ་དཔེ་རྒྱ་ཆེན་པོ་བཟོས་ཤག་དེ་ཐོས་པ། སྔས་མ་དེ་ཡོད་མ་རེད། ཆུང་ཆུང་ཅིག་མ་གཏོགས། དེ་ཡ་དགོན་པ་ཁོ་ར་རྒྱ་ས་དཔེ་སྙིང་རྗེ་མོ་བཟོས་ཤག་དེ། ཕ་གི་དེ་སྒྲོལ་མ་ལྷ་སྒྲུབ། སྒྲོལ་མ་ལྷ་སྒྲུབ་ཕ་གི་དེ་ཤག་དེ། དེ་སུ་རེད། སྒྲོལ་མ་ལྷ་སྒྲུབ་རེད་བ། དེ་ང་ཚོ་སྐྱེས་མ་ང་པ་དགོན་པ་ད་ལྟ་དགོན་པ་སྒོ་ཕྱེ་མི་འདུག་ཡིན་ན་ང་ཞོགས་ཀས་སྔ་པོ་སླེབས་ཡིན་པ་དེ། ཡིན་ན་དགོན་པ་རི་ནོ་ཝེ་ཤན་ཡག་པོ་བྱས་ཤག་དེ་འདྲ་བྱས་ནས་དེ། ད་ང་ལོ་མང་པོ་ཅིག་སླེབས་ཡོད་མ་རེད། ལོ་15 12 13 ཙམ། ལོ་12 ཙམ་སླེབས་ཡོད་མ་རེད། དེ་ང་ཚོ་སྐྱེས་མ་ང་པ་དགོན་པ་རེད་དེ། དེ་ལ་ང་ལོ་ཨོ་ཙི་མང་པོ་བསྡད་རེད། དེ་བྱས་ནས་དེ། དེ་འདྲ་རེད། ཨོ་ད་ང་སྐྱེས་མ་ང་པ་དང་པོ་སྒང་ལ་ང་ནི་ད་ཤུགས་ལ་ཕར་ཤོག་ནི་མ་འགྲོ། ད་ཕ་གི་ སྤྱོད་ཁང་འདི་ཕར་རེད་འདུག་བ། དེ་བྱས། དེ་ཀེམ་ལྔ་པ་དེ། ཀེམ་ལྔ་པ་ཁོ་རང་ཚོ་སྤྱི་ཁང་གསར་པ་རྒྱག་ཡོད་ར། ཌོ་ནེ་ཤན་འདྲ་པོ་དང་མི་གི་ཌོ་ནེ་ཤན་སྤྲད་དེ་འདྲ་ཟེར། ད་སྔོན་མ་ཨ་ཁི་དེ་ཁང་པ་རྙིང་པ་སྤྱི་ཁང་རྙིང་པ་དེ་དེར་བསྡད་འདུག་བ། དེ་ངའི་ཀེམ་ལྔ་པ་སྤྱི་ཁང་རྙིང་པ་རེད། དེ་བཞིན་ད་དེ་སྤྱི་ཁང་གསར་པ་དེ་དེ་རྒྱག་འདུག་བ། དེ་བཞིན་དེ་ཡང་ད་ཀེམ་ལྔ་པ་ཕྱི་ལོགས་བསྡད་མཁན་ཚོ་གི་ཁ་ཟེར་གཏོང་དགོས་ན་དེ་ཀེམ་ལྔ་པ་དེ་འདྲ་རེད། ད་དེ་ཀེམ་ལྔ་པ་གི་སྤྱི་ཁང་གསར་པ་བྱས། སྤྱི་ཁང་ཡག་པོ་རྒྱག་ཤག་ཐོག་ཁ་ལ་ཕལ་ཆེར་འགྲོ་ས་ཡོད་ས་རེད། དེ་བཞིན་དེ་བ་རན་ཌ་དེ་གི་ཡག་པོ་རྒྱག་ཤག་ཡིན་ན་མི་ནང་ལོགས་མི་ཡོད་ས་མ་རེད། ཞོགས་ཀས་སྔ་པོ་རེད་བ། ད་ལྟ་ཞོགས་ཀས་ཆུ་ཚོད་8་པ་ཙམ་རེད་ཤག་དེ་བྱས་ཏེ། ད་ལྟ་མ་འོངས་པ་ཐོག་ཁ་ལ་ཕལ་ཆེར་རྒྱག་ས་ཡོད་ས་རེད། དེ་སྔོན་མ་སྔོན་མ་ཚོང་ཁང་བསྡད་ར། སྔོན་མ་དང་པོ་ལོ་སྒྲོན་བསྡད་རེད། དེ་ཤུལ་ལ་དེ་ག་རེ་ཟེར་ན་དེ་བསྡད་ར། དུག་ལོག་གི་ཨ་ཕ་དེ་འོ་སི་བསྡད་རེད། དེ་འདྲ་བྱས་ནས་དེ་འོ་སི་བསྡད་རེད། ད་དེ་ཀེམ་ལྔ་པ་ང་སྔོན་མ་ལོ་སྒྲོན་ཡོད་ས་གི་ལྟ་ཁང་པ་དེ་ལ་ཡང་མར་སླེབས་མ། ད་དེ་མར་འགྲོ་དུས་ང་ལམ་ཁ་ཕར་ཕྱོགས་དེ་ལ་མར་འགྲོ་ཡ་ཡིན་པ། ལམ་ཁ་ཕར་ཕྱོགས་དེ་ལ་མར་འགྲོ་ནས་དེ། དེ་མར་འགྲོ་དགོས་སུ་སྤྲད་སོང་ཨ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞག་གཉིས། གོ་མ་སོང་། ཧ་གོ་མ་སོང་། བློ་བཟང་། ཕལ་ཆེར་ཚེ་རིང་དོན་གྲུབ་ཀྱི་ནང་ཡིན་ས་ཡོད། ཚེ་རིང་དོན་གྲུབ་ཀྱི་ནང་བྱས། དེ་འདི་པ་ལ་ཡ། མཚན་གོང་གི་ནང་། དེ་པ་ཕྱི་ལ་ཡོད་ས་ཡོད་སོང་། དེ་མཚན་གོང་གི་ནང་། ཡིན་ན་ད་ཞོགས་ཀས་རོ་མི་ཚང་མ་སྤྱིར་བཏང་ནས་མི་ཚང་མ་མཐོང་ཡ་མི་འདུག་འོ་དེ་ཕལ་ཆེར་མཚན་གོང་གི་ནང་ཡིན་འདྲ་ཟེར། ད་ལྟ་ང་སློང་མོ་བསྡད་དགོས། དེ་ཕྱི། དེ་རྒྱ་མཚོ་ན། ད་ཁོ་ཚོ་ཚང་མ་ནང་གསར་པ་རྒྱག་ནས་ཞེ་དྲག་ཞེ་དྲག་མཐོང་ཡ་སུ་མི་འདུག་དེ། ཚང་མ་ནང་ཚོ་གསར་པ་མང་པོ་རྒྱག་ཤག་དེ་བཞིན་དེ། ངེད་ཚོ་དེ་སུ་གི་ནང་ཡིན་ན་མཚོ་རྒྱལ་སྒྲོལ་མ་ཁོ་ཚོ་ནང་ཡིན་ན། ད་ནང་ཚང་མ་གསར་པ་རྒྱག་ལ་ཞེ་དྲག་ཞེ་དྲག་འགོ་ཚུགས་ཀྱི་མི་འདུག་དེ་བྱས་ནས་དེ་ང་ད་ད་ལྟ་ཀེམ་ལྔ་པ་སོ་སོའི་གི་ནང་ཧ་གོ་གི་རེད་བ་ཞུ་ལ། དེ་བྱས་ན་དེ་མཐོང་གི་རེད་བ་ག་ལེ་ག་ལེ། དེ་ལ་ནང་གསར་པ་ཅིག་འདུག་དེ་ཡིན་ན་གསར་པ་རྒྱག་རེད་ཤག་དེ་བྱས་ན་ཞེ་དྲག་ཞེ་དྲག་ཧ་གོ་གི་མི་འདུག་དེ་སུ་གི་ནང་ཆབ་མདོ་གི་ནང་ཡིན་ན་དེ་ལ་ཀི་མ་ལ་ཧ་གོ་གི་མི་འདུག་ད་དེ་ནི་ང་གི་ཕ་ཡུལ་གཅིག་པ་སྙིང་རྗེ་སྔོན་མ་ནས་གྲོངས་ཚར་ཡོད་རེད། ད་དེ་ག་རེ་ཟེར་ན་ནང་དེ་རེད། ནང་ལ་མི་ཡོད་ན་མེད་ན་གང་ཤེས། དེ། ཀེམ་ལྔ་པ། ཀེམ་ལྔ་པ་ལས་བཟོ་བ་ད། ཨོའི་བསྟན་འཛིན་ག་རེ་བྱེད་དགོས། ཨོའི། དེ། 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 བསྟན་འཛིན་ནང་ལ་འདུག་དེ། ང་ཕ་ཡུལ་གཅིག་པ་ཡོད་མ་རེད་སྙིང་རྗེ། དེ་ནང་དེ་བཟོས་ཤག་དེ། ལས་དེ། ན། ཨོ་ད་ང་ཕ་ཡུལ་གཅིག་པ་ནང་ལ་ཅིག་འགྲོ་ཡིན་པ། ད་ཕ་ཡུལ་གཅིག་པ་ནང་ནས་མར་ཐོན་ཚར་ཡིན་ད། ད་ནང་ལ་ལོག་འགྲོ་གི་ཡོད། དེ་བྱས་ནས་ད། དེ་རྒྱུ་ལ་ད་ཕལ་ཆེར་ལག་ཟིན་འགྲོ། ད་ཞེ་དྲག་ཞེ་དྲག་སླེབས་མ་རེད། ད་ཐག་རིང་པོ་ཞེ་པོ་འདུག་ཨ། ད་དེ་བྱས་ནས་ད་དེ་རིང་བི་ཌིའོ་ཅིག་བཟོས་མ་འོངས་པ་དྲན་རྟེན་ཆེད་དུ། དེ་བྱས། དེ་མར་འགྲོ་གི་ད། དེ། དེ་འགའ་ཁ་ཚུགས་ཀྱི་ནང་རེད་ཤག་བཀྲ་ཤིས་བདེ་ལེགས། ད་ཀེམ་ལྔ་པ་ནས་མར་འགྲོ་གི་ཡོད་ཨ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ཨ་བུ་དེ་ཁྱེད་རང་ཨ་མ་འདུག་བདེ་པོ་ཡོད་དེ། སུ་འདི་ཤ་ཕ་གི། ང་ཚོ་སྐལ་གི་རེད་ཁོ་དེ། བ་ཛར་འགྲོ་གི་སར་སེ་གལ་ཅ་ལག་ཁུན་འདི་ཞིག་ས་ཅི་ས་ཅི་བཙོང་འགྲོ་འདུག་མོ་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་སྟེ། ཨ་ས་རྩེད་མོ་ལ་ཡོད་དེ་མོ་ཕ་གི་ནང་དེ་མོ་ནང་དེ་རེད་ཤག་ཚེ་རིང་། ཡ་ཡ་ད་ང་མགྱོགས་པོ་མར་འགྲོ་དགོས་ཡོད། མར་འགྲོ་ནས་དེ་ཡ་ཕ་གི་ལས་ཁུངས་འགྲོ་དགོས་རེད་བ། ལས་ཁུངས་འགྲོ་དགོས་རེད་དེ། ག་རེ་ཟེར་ན་པུ་ལིས་ཐང་ན་འགྲོ་དགོས་འདུག་ཅི་མང་པོ་ཤོག་གུ་མང་པོ་ཞིག་དགོས་ཀྱི་འདུག་དེ་འདྲ་བྱས་ནས། སྤྱིར་བཏང་ང་ཉི་མ་གཅིག་མ་གཏོགས་བསྡད་ཡ་མེད་ཨ། དེ་ཕྱིན་དེ་ཡིན་ན། ཡང་དེ་ཚོ་ཅིག་ཤོག་གུ་དེ་གི་མ་སྦྱངས་ན། ཡང་རྙོག་དྲ་ཡོད་ས་རེད། ང་ད་ལྟ་དེ་བཞིན་འགྲོ་ཡ་ཡིན། དེ་ཕྱིན་དེ། ང་ཚོ་ཀེམ་ལྔ་པ་དེ་འདྲ་རེད། ཨོ་ཁྱེད་རང་ཚོ་ལྟ་དང་དེ་ཀེམ་ལྔ་པ་ཁྱེད་རང་ཚོ་སུ་སུ་ནང་ཡིན་པ་ཕལ་ཆེར་ཧ་གོ་གི་ཡིན་གྱི་རེད་བ། ཀེམ་ལྔ་པ་མ་ཤོར་ཚུར་ཤོར་དེ། मेरा भाई इधर जा रहा है। मजदूरी, मजदूरी करना चाहिए। मजदूरी नहीं करेगा तो क्या करेगा, है कि नहीं? फिर दो वक्त का खाना के लिए सब कुछ करना पड़ता है ना। आप कहाँ का है? बिहार का? ओ, बोध गया। हाँ। आगे बोतल सदल क्या ढूंढ रहा है? ओ, वही है ना। हाँ, बाला टूटा बोलता है ना इधर में। वही है। हाँ। ओके, मिलेगा। हाँ। हाँ, कुछ नहीं। ཁོ་དེ། དེ་ཀེམ་ལྔ་པ། ཉི་མ་ལངས་ཤག་གི་ཁང་པ། དགྲ་འདུལ་དེ་ཕ་གི་བསྡད་འདུག་ཨ། དེ་ཕལ་ཆེར་ཤེས་རབ་ཕུན་ཚོགས་ཀྱི་ནང་ཡོད་ས་ཡོད། ཨེས་པི། ཡ་ཡ་དེ་ཀེམ་ལྔ་པ་མར་བརྒལ་སོང་། ད་ངས་ཀེམ་བཞི་པ་འཇོན། པ་སངས་འདི་དེ་ཁྱེད་རང་ན། པ་སངས་འདི་ཁྱེད་རང་ན་རེད། ད་དེ་ཀལ་གི་རི་ལ་ཡོད། ང་ཚོ་ཁེ་ན་ཌ་ལ་ཡོད་རེད། དེ་པ་སངས་འདི་གི་ན། དེ་ཅི། དེ་ནི་མ་དེ་ཚོ་འགྲོ་ད། བསྟན་འཛིན་ཆོས་འཕེལ་གྱི་ནང་དེ་ལས་ཀར་ད། བསྟན་འཛིན་ཆོས་འཕེལ་གྱི་ནང་སླེབས་འགྲོ་འདུག་ད། དེ་བསྟན་འཛིན་ཆོས་འཕེལ་གྱི་ནང་རེད། དེ་ཨོ་ཇོ་རིན་ཆེན་གྱི་ནང་རིན་ཆེན་དེ་ཁྱེད་རང་ནང་སླེབས་སོང་། ཡ་ད་ཀེམ་བཞི་པ་སླེབས་སོང་། ང་ཚོ་མར་ཀེམ་བཞི་པ་ལ་སླེབས་སོང་། ཀེམ་བཞི་པ་ད་ལྟ་ལོ་ཊ་གྷི་རའུན་ཌ་ཟླ་གོ་དེ་ལ་པར་ཊི་ཚུགས་ཡོད་ར། དེ་ཀེམ་བཞི་པ་སླེབས་སོང་། དེ་རིང་ག་སུན་དེ་ད་བ་ཀལ་གི་རི་ད་ལྟ་ང་ཚོ་བསྟན་འཛིན་དབང་འདུས། དབང་འདུས་ཀྱི་ཁྱིམ་ནང་སླེབས་སོང་། དེ་དབང་འདུས་པཱ་ལགས་ཟླ་གོ་ཐུག་སོང་། དེ་དབང་འདུས་ཀྱི་ནང་དེ། ད་ངས་ཀལ་གི་རི་ཡོན་ཇོ་དེ་ཚོ་ཚང་མ་སྟོན་གོ། དེ་བ་ཅིག་ནས་མར་འགྲོ་ན། ཕལ་ཆེར་པི་ཀྲུག་གི་ནང་ཡོད་ས་ཡོད་ས་ཁྲིད་སོང་། དེ་ནས་མར་འདི། དེ་ཁྲིད་དེ་བ་དེ་པི་ཀྲུག་གི་ནང་རེད། ཡང་ཕ་གི་ལ་ཁང་པ་ཆེན་པོ་ཅིག་རྒྱག་ཤག་དེ་ཞེ་དྲག་ཞེ་དྲག་སུ་ང་ཧ་གོ་གི་མེད་ཅི། འདྲ་ཕྱིན་ཏེ། དེ་དུ་ཕལ་ཆེར་རྒྱ་ལོ་ཁང་པ་སེར་པོ་དུ་པི་ཀྲུག་ཁང་པ་ཡིན་འགྲོ་སུ་ཁྲིད་སོང་། དེ་ཕྱིན་ཏེ། གང་ཟག་ང་ཀེམ་བཞི་པ་སླེབས་སོང་། ད་གིན་ཕ་ཤོང་སྟོད་ཡིན་པ་ད་མར་འགྲོ་དུས་དམ་པ་ད་ལེཕ་ལ་སྟོད་ཡིན་པ་ད་གིན་དེ་ཕ་ཤོང་དུ་སྟོད་ནས་ད་དེ་ཕལ་ཆེར་ངའི་པི་ཀྲུག་གི་ནང་ཡིན་སོ་སོ་འགྲོ་སོང་ངེ་མ། ད་དེ་ཡང་ཕ་གི་ལ་ཁང་པ་ཆེན་པོ་བུ་འདྲའི་རྫིག་པོ་ཞེ་པོ་ཅིག་རྒྱག་ཤག་དེ་དེ་སུ་ནང་ཡིན་ན། ཧ་གོ་མི་འདུག་ད། དེ་ང་རང་ཚོ་སྔོན་མ་མིལ་རྙིང་པ་ད་ག་རང་བསྡད་ཤག་དེ། མིལ་ད་ག་རང་རྙིང་པ་བསྡད་ཤག་དེ་ནང་དེ་ག་འདྲ་རྫིག་པོ་རྒྱག་ཤག་དེ་སྒང་ལ་དེ་ད་ག་རང་དེ། ད་གཞིས་ཆགས་ལ་དེ་འདྲ་རྒྱག་ཤག་དེ་བི་ཌིང་དེ་ཚོ། དེ་འདྲ་རེད་དེ་མིལ་ད་ག་རང་བསྡད་ཤག་ ད་དེ་ནི་དེ་སུ་གི་གནང་ཡིན་ན་ཧ་གོ་མ་སོང་། ཨོ་བཀྲ་ཤིས་བདེ་ལེགས། ད་དེ་སུ་གི་གནང་ཡིན་ན་དེ་ཚོ་ང་ད་དྲན་པ་བརྗེད་ཤག་ད་དེ་འཇམ་དཔལ་གྱི་གནང་ཡིན་ན་དེ་ཕལ་ཆེར་ངས་འཇམ་དཔལ་གྱི་གནང་ཡིན་ས་ས་དྲན་སོང་། དེ་ཅི་འདུག་ཨ། ཨེ། ཅི་ལས་ས་མེད་ཅི། ཕ་གི་དེ། ཡེ་འགྲོ་ག་ལ་སེ་རེད་དེ་ཁོ་སུ་རེད་དེ། དེ། སུ་ལས་ས་ད་དེ། སྐུ་ངོ་ལགས། སྐུ་ངོ་ལགས་ཆུ་ལེན་ག་འགྲོ་ཡ་ཡིན་ས་རེད། བཀྲ་ཤིས་བདེ་ལེགས། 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 མི་མང་སྒྲོལ་མ་ཁང་པ་ནང་ལ་སུ་བསྡད་ཀྱི་ཡིན་ན་དེ་དེ་རེད་ཤག་དེ་མི་མང་ད་གིན་ང་ནོར་ཤག་མི་མང་སྒྲོལ་མ་སྒང་དུ་འཇམ་དཔལ་གྱི་རེད་མི་འདུག་གཞན་དག་གི་རེད་ཤག་དེ་མི་མང་སྒྲོལ་མ་ནང་རེད་ཤག་དེ་བྱས་ནས་དེ་དེ་མ། དེ་མ་དེ་ཕལ་ཆེར་འཇམ་དཔལ་གྱི་ནང་དེ་ཡིན་ས་རེད། དེ་འདྲ་བྱས་ནས་ད་མ་མ་ཤི། ཧ་གོ་མི་ནང་དེ་ཚོ་ཡང་བཟོ་བཅོས་བྱས་རྒྱག་མི་འདུག་ད་ཚེ་སྔ་མ་གི་ནང་རང་བསྡད་ཤག་རང་འཇགས་བསྡད་ཤག་དེ་ནང་མི་བསྡད་མཁན་ཨ་ཡོད་ན། ཕལ་ཆེར་མི་བསྡད་མཁན་མེད་ཡིན་ན་ཁང་པ་ད་ག་རང་རྙིང་པ་བསྡད་ཤག་དེ། དེ་ཚོ་དེ་རྒྱུ་དང་པོ་དང་པོ་དེ་ཚོ་ཨོ་ཙི་ནང་ཡག་པོ་བྲིས་ལ་བྲིས་ད། སྔ་མ། ཨ་ལས་འཇམ་དཔལ་གྱི་ནང་དེ་ཡིན་འགྲོ་ཕལ་ཆེར་ཡིན་ས་རེད། འཇམ་དཔལ་གྱི་ནང་དེ་ཡིན་ས་རེད། ང་ཐེངས་ཀྱི་སྒང་དེ་ནོར་ཤག་རོ། ཡ། དེ་བྱས་ནས་དེ་འཇམ་དཔལ་གྱི་ནང་ཕལ་ཆེར་དེ་ཡིན་འགྲོ། དེ་ཅི་ད་ལྟ་ང་ཀེམ་བཞི་པ་ནང་ལོགས་ལ་སླེབས་སོང་། ཀེམ་བཞི་པ་ལ་སླེབས་སོང་ཨ། ཡང་ད་ཕལ་ཆེར་དེ་སོ་སོའི་སོ་སོའི་ཕལ་ཆེར་སོ་སོའི་ཁང་པ་ཧ་གོ་བཞིན་ང་ཞེ་དྲག་འགྲེལ་བཤད་རྒྱག་ཐུབ་ཀྱི་མི་འདུག་ད་ང་ག་རེ་ཟེར་ན་བལྟས་རྒྱུ་ནི་འགྲོ་ནི་ད་ལོ་མང་པོ་འགྲོ་ཡོད་རེད་བ། དེ་བྱས་ནས་དེ་ང་ག་རེ་ཟེར་ན་ཁང་པ་དེ་ཚོ་ཞེ་དྲག་ཞེ་དྲག་སོ་སོའི་ཁང་པ་ཡིན་པ་ལབ་ཐུབ་ཀྱི་མི་འདུག་དེ་ཚང་མ་བཀྲ་ཤིས་བདེ་ལེགས། དེ་སུ་སླེབས་ཀྱི་འདུག་ཕ་གི་ལྟ་ད། ཕལ་ཆེར་ཀེམ་གསུམ་པ། ཀེམ་གསུམ་པ་ཡིན་ས་རེད་བ། ད་ལྟའི་ཀེམ་བར་ལ་སེན་སར་དེ་ག་དུས་ག་བ་ག་ཡིན་མིན་ང་ཞེ་དྲག་ཤེས་ཡ་མེད་ཟེར། དེ་ཕལ་ཆེར་ངའི་བསམ་ཚུལ་ལ་ཀེམ་གསུམ་པ་ཡིན་གྱི་རེད་ཟེར། དེ་ཕལ་ཆེར་སྔས་མ་ཀ་ཀ་གི་ནང་ཡིན་ན་དེ་འདི་ང་ཡག་པོ་ཞིག་དྲན་པ་མི་འདུག་ད། ཕར་ཕྱོགས་ཚོ་ངས་ད་གིན་ཅིག་རྒྱག་ཡིན་པ། དེ་དེ་ཚོ་ཡང་ད་ཅོ་དཔེ་སྙིང་རྗེ་མོ་དགའ་ཤག་དེ་བྱས་ནས་དེ། ཁང་པ་དེ་ཚོ་ཞེ་པོ་ཡར་རྒྱས་འགྲོ་ཤག་འོ་ད། དངོས་གནས་ང་ཚོ་ཁེ་ན་ཌ་བསྡད་མཁན་ལས་ཁ་ར་ཚོ་བེད་ཁ་ར་ཅི་ཡང་འདུག་ད་དེ། ཁང་པ་རྒྱག་ད་དགུན་ཁ་སོ་ཊར་ཚོ་ང་ཚོ་དབྱར་ཁ་སྐྱིད་པོ་བཏང་བསྡད། ཡིན་ན་ཡང་ཚོང་ཡག་པོ་ཕོག་གི་རེད་ད་མ་གཏོགས་ཚོང་མེད་ན་ཡང་འགྲིག་གི་མ་རེད་ད་ཁ་ར་ཚོ། ད་དེ་ཚོ་ཁང་པ་ཚོ་སུ་ཡིན་ན་ཧ་གོ་གི་མི་འདུག་ད་འདི་ཡོན་ཏན་གྱི་ནང་དུ་ག་བ་ཡིན་ན་ང་ཞེ་ཧ་གོ་གི་མི་འདུག་ཡོན་ཏན་གྱི་ནང་དུ་བ་ཡོད་ཅི་ལ་ཡོད་ས་རེད། ཡོན་ཏན་གྱི་ནང་དུ་ག་བ་ཡིན་ན་གང་ཞིག་ད་ང་ཧ་གོ་མི་འདུག་འོ་ད་དེ་ལ་དེ་ནང་དེ་ལ་ཟེར་ན་ང་ཚོ་ཨ་སམ་པ་བྲིས་ས། དེ་ཤིང་བྱས་དེ་ཀི་མ་ལ་སྨྱུག་མ་ལ་སྨྱུག་མ་ལ་སི་མིན་ཏི་ཨ་སམ་པ་བྲིས་ན་ཅི་ལབ་རེད་ང་ཚོ་གི་དེ། དེ་ཅི་དེ་ཤུལ་ལ་ད་ང་ཚོ་མཉམ་འབྲེལ་ལས་སོ། མཉམ་འབྲེལ་གྱི་ཚོང་ཁང་ཡོད་ས་ལ་ལས་སོ། དེ་མཉམ་འབྲེལ་ཚོང་ཁང་རེད། ད་དེ་ལ་མཉམ་འབྲེལ་གྱི་བཟོ་བཅོས་འདྲ་པོ་རྒྱག་ད་མཉམ་འབྲེལ་གྱི་ད་ལོ་ཅ་ལག་མང་པོ་ཞིག་འཕྲོ་བརླག་བཏང་འདུག་ད་དེ་ཚང་མ་གཡུག་ཚར་ཤག་དེ་བྱས་ནས་དེ། དེ་འདྲ་རོ། ད་ང་ཀེམ་གཉིས་པ་ལས། ཀེམ་གཉིས་པ་ལ་སླེབས་སོང་། ཀེམ་གཉིས་པ་ལ་དེ་ང་རང་ཚོ་ཀེམ་གཉིས་པ་གི་ཧོལ། ཀེམ་གཉིས་པ་མ་རེད་ད་ཀེམ་ཁག་ལྔ་གི་ཧོལ། ཀོ་མུ་ནི་ཊི་ཧོལ་རེད། ད་དེ་བརྗེ་པོ་རྒྱག་དགོས་འདུག་ཨ། དེ་དུ་ཕར་ཕྱོགས་དུ་སྐུ་མདུན་ཕོ་བྲང་བྱས། དེ་དུ་ང་ཚོ་འཕྲོད་བསྟེན་བྱས། འཕྲོད་བསྟེན་སྨན་ཁང་བྱས། འོ་ཡ་དེ་ག་རེ་ཟེར་ན་སྤྱིར་བཏང་ནས་དེ་རེད་བ། དེ་དུ་ད་ང་ཕ་གི་ཅིག་འགྲོ་དགོས་སུ་སྤྲད་སོང་དེ། ད་ལྟ་ དགོངས་པ་ཞུས་ནས་ང་ཞུ་ལ་རྒྱ་གར་འགྲོ་དུས་ཕར་རྒྱག་ཡིན་ན་ང་ཕྱི་ལོགས་ད་ལྟ་ཏོག་ཙམ་རྒྱག་ཡིན་དེ། བླ་མཁར་རིན་པོ་ཆེ་གི་དགོན་པ། དེ་དགོན་པ་བླ་མཁར་རིན་པོ་ཆེ་དགོན་པ་བྱས་བྱས་ང་ཞུ་ལ་མཆོད་མཇལ་འགྲོ་ཡ་ཡི་སྤུ་གུ་ཁྲིད་ནས་དེ་ཞུ་ལ་ཡག་ཡག་པོ་བྱས་ནས་རྒྱག་ཡིན། ད་ལྟ་ང་ལམ་ཁ་ལ་འགྲོ་གི་འགྲོ་གི་དེ་ཕྱིན་རྒྱག་རེད། དེ་བླ་མཁར་རིན་པོ་ཆེ་ག་ར་བཞུགས་ས་གི་ཁང་པ་དེ་ག་འདྲ་ཁང་པ་ཡག་པོ་འདུག་དེ། དེ་རིན་པོ་ཆེ་ཁོ་རང་ཁང་པ་རེད། རིན་པོ་ཆེ་ཁོ་རང་གཟིམ་ཤག་དེ་རེད། ཇི་སྟེ་བཞིན་དེ་ང་དེ་ནས་མར་འགྲོ་ནས་ད། དེ་འཕྲོད་བསྟེན་དང་དེ་ཚོ་ངས་བཏོན་ཚར་སོང་། དེ་ཅི་ད་ཡ་ཕ་གིའི་ཁང་པ་དེ་ག་རེ་ཡིན་ན་གང་ཤེས། ཕ་གི་དེ་ང་སྔོན་མ་ང་ཚོ་འགྲོ་དུས་ཡོད་མ་རེད། དེ་ཕ་གི་ལ་ཁང་པ་ཆེན་པོ་ཅིག་རྒྱག་ཤག་ཨོ་ཡ་ད་ངས་ཚང་མ་སྟོན་སྟོན་བྱེད་དགོས་ར། ཡིན་ན་ད་དེ་ནས་ང་ཡར་འགྲོ་ནས་ད་དེ་ནང་ལ་ལས་ཁུངས་ནང་ལ་ཆུ་ཆེ་ང་ནང་ལོགས་རྦད་དེ་ནང་ལོགས་དེ་འཛུལ་ཡ་མེད། ཡིན་ན་ད་ལས་ཁུངས་སོགས་ཚང་མ་གསར་པ་རྒྱག་ཤག་ང་ཚོ་གཏེར་རྒྱུག་གི་ད་ན་ལས་ཁུངས་དེ་རེད། ངས་ནང་ལོགས་ལ་སྟོན་བྱེད་དགོས་དེ་རིན་པོ་ཆེ་དགོན་པ་ངས་གཞུག་ལ་སྟོན་དགོས་ར། ད་དེ་ང་རང་ཚོ་ལས་ཁུངས་བྱས། ཕ་གི་ས་ཕ་གི་ཟུར་དུ་དེ་ད་ལྟ་ང་ཚོ་གི་དེ་བྱས། ག་རེ་ཟེར་ན། ཨོ་ང་ཚོ་མཉམ་འབྲེལ་གྱི་ཚོང་ཁང་བྱས་དེ་སྐུ་མདུན་ཕོ་བྲང་བྱས་ནམ་རྒྱུན་ང་ཚོ་གཞས་ཞབས་བྲོ་འཁྲབ་ས་དང་དེ་ཚང་མ་དེ་རེད། དེ་སྐུ་མདུན་གྱི་ཕོ་བྲང་བྱས། དེ་ནམ་རྒྱུན་ང་ཚོ་ཡ་ཕྱི་ལོགས་ནས་མི་འདི་འདྲ་ཕེབས་ན་མཛད་སྒོ་ཚང་མ་དེ་ས་གཞས་ཞབས་འཁྲབ་ས་དེ་བྱས། དེ་ཡང་སྔོན་མ་ཡོད་མ་རེད། སྤྲིན་འདི་ཡག་པོ་དཔེ་ཡག་པོ་བྱས་ནས་བསྐོར་ཤག་དཔེ་ཡག་པོ་འདུག་དེ་ལས་ཁུངས་སྔོན་མ་རྙིང་པ་དེ་ཚོ་ཚང་མ་གཏོར་ནས་ད་ཚང་མ་གསར་པ་བཟོས་ཤག་དེ་སྔོན་མ་ཡོད་མ་རེད། ང་གཏེར་རྒྱུག་མ་འགྲོ་སྔོན་ལ་དེ་འདྲ་ལས་ཁུངས་ཡོད་མ་རེད། ཚང་མ་གསར་པ་བཟོས་ནས་དེ་ཕར་ཤོག་ད་ཚུར་ཤོག་ཚང་མ་གསར་པ་བཟོས་ཤག་ད་ར་དེ། དེ་ལས་ཁུངས་ཨ་མ་འདི་ཡིན་ཤག་གཏེར་རྒྱུག་དར་རྒྱས་གླིང་། དེ་བྱས་ནས་དེ་ཁང་པ་ཨ་མ་འདི་ངས་དེ་སྟོན་རོགས་དེ། དེ་ག་ར་ལས་ཁུངས་རེད་ཤག་དེ་ཕ་གི་ཚོ་ཕལ་ཆེར་ངའི་བསམ་ཚུལ་ལ་ལས་ཤག་ཡིན་མི་འགྲོ། དེ་ཕ་གི་དེ་ལས་ཤག་ཅིག་ད་ལྟ་དེ་ལ་གསར་པ་རྒྱག་གི་འདུག་དེ་དེ་ག་རེ་ཟེར་ན། གཏེར་རྒྱུག་དར་རྒྱས་གླིང་། སྤྱི་མི་ལས་ཁུངས་ཨ་ལས་འཐུས་མི་ལས་ཁུངས། ད་སྐྱེ་ཁམས་ང་གི་འཐུས་མི་ཡོད་རེད་ཨ། འཐུས་མི་དེ་ཚོ་གི་ཁ་ར་ཚོ་གི་ལས་ཁུངས་དེ་འཐུས་མི་ལས་ཁུངས་རེད་ཤག་དེ་བྱས་ནས་དེ། ད་ག་རེ་ཟེར་ན་ང་གི་ལོ་12་གཞུག་ལ་སླེབས་ར། དེ་བྱས་ནས་ངས་བརྙན་ཐུང་ཅིག་བཟོས་ནས་དེ་ང་རང་བརྙན་ཐུང་ནང་བླུག་དགོས་ས་སྤྲད་སོང་། མ་འོངས་པ་དྲན་རྟེན་ཆེད་དུ། ག་རེ་ཟེར་ན་ཡང་གཏེར་རྒྱུག་འགྲོ་སྙིང་མ་རག་ན་ཡང་ང་རང་བརྙན་ཐུང་ལ་བལྟས་ན་ཕལ་ཆེར་ཏག་ཏག་ཆགས་རེད་ཟེར་དྲན་གྱི་འདུག་དེ་ཕ་གི་དེ་སྐྱེས་མ་ང་པ་ཚེ་རིང་དོན་གྲུབ་ཕ་གི་བསྡད་ཤག་བཀྲ་ཤིས་བདེ་ལེགས། དེ་རེད། དེ་བྱས་ནས་དེ་ང་དེ་འདྲ་སྐོར་ར་ཅིག་རྒྱག་ག་སླེབས་ཡིན། ཚེ་རིང་གི་གཟིམ་ཤག་བླ་མཁར་རིན་པོ་ཆེ་གི་གཟིམ་ཤག་རེད། ཡིན་ན་བླ་མཁར་རིན་པོ་ཆེ་མཇལ་ག་ང་གཞུག་ལ་འགྲོ་ཡ་ཡིན། ད་ལྟ་དུ་མ་སོ་དེ། ད་དེ་མཉམ་འབྲེལ་གྱི་ཚོང་ཁང་། ཚོང་ཁང་རེད། ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་མཉམ་འབྲེལ་གྱི་ཀོ་པར་ཊིབ་ཚོང་ཁང་། ཕྱི་འགྲོ་ནས་སུ་བྲིས་སོང་ཨ། སུ་བསྡད་ནས་དེ་ས་ཀོ་པར་ཊིབ་ཚོང་ཁང་ལ་བསྡད་ཉིན་དེ་སུ་རེད་འདུག་ཅིག་ལྟ་དགོས། ཁོ་རེད་འདུག་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་མཉམ་འབྲེལ་ཚོང་ཁང་རེད་བ། བཀྲ་ཤིས་བདེ་ལེགས། ཨ་ཆེ། अभी सब अभी ལོ་གསར་को लेकर गिफ्ट सब पैक कर रहा है। ད་ང་ཚོ་གཏེར་རྒྱུག་དར་རྒྱས་གླིང་གི་མཉམ་འབྲེལ་གྱི་ཚོང་ཁང་དེ་རེད་བ། ཚོང་ཁང་དཔེ་སྙིང་རྗེ་པོ་བཟོས་ཤག་དེ་ཐང་ག་དེ་ཚོ་ཡག་པོ་འདུག་དེ་བྱས་ནས་ངས་ནང་ལོགས་ལ་དེ་སྟོན་དགོས་ས་དྲན་སོང་། ཅ་པལ་ཁོ་ནས་འགྲིག་གི་རེད་བ། དེ་བྱས་ནས་དེ་ཅ་ལག་དེ་ད་མཉམ་འབྲེལ་ཅ་ལག་ཅ་ལག་དཔེ་ཡག་པོ་འདུག་བཙོང་ཡ་དེ་དཀར་ཡོལ་འདྲ་མི་འདྲ་འདུག་དེ་བྱས་དེ་ཇ་དམ་ད་ཚང་མ། དེ་ཆང་བླུགས་ས་དེ་སྙིང་རྗེ་མོ་འདུག་ཨ། དེ་ནང་ལ་མེན་ཇ་ཆ་ཅིག་བླུགས་ལྷོད་ལྷོད་བྱས་ནས་ར་པེབ་བླུགས་འཐུང་ན་སྐྱིད་པོ་ཡོད་ས་རེད་བ། དེ་འོ་ཇོ་བོད་པའི་འོ་ཇོ་དང་ཕྱུ་པ་རླུང་རྟ་དེ་ཚོ་ཚང་མ་ཡག་པོ་འདུག་ཨ། དེ་ཡ་ཡ་ཚེ་རིང་། ཨོ་ཡ། ད་ཀེམ་གཉིས་པ་སླེབས་སོང་། ཀེམ་གཉིས་པ། ད་ལྟ་དེ། ད་གིན་ཤེས་རབ་ཚོང་ཁང་ལ་ཏོག་ཙམ་ཕྱིན་བཟོ་ཡིན་པ། དེ་ཚོང་ཁང་སུ་གི་ཚོང་ཁང་ཡིན་ན་གང་ཞིག་ད་ཡང་ཚོང་ཁང་ཕྱིན་འདུག་ཟ་ཁང་ཕྱིན་འདུག་དེ་སུ་གི་ཚོང་ཁང་ཡིན་ན་ཧ་གོ་མ་སོང་། ད་ལྟ་ནང་ལ་འཛུལ་བའི་ཞོགས་པ་ཞོགས་པའི་མི་བོ་ནི་མ་རྒྱབ་ནས་ལ་ནང་ལ་འགྲོ་ནས་ཡག་པོ་མི་འདུག་དེ་བཞིན་དེ། དེ་ང་ཚོ་ཀེམ་གཉིས་པ་ཕུ་སུ་ཀ། ཕུ་སུ་ཀ་ཡག་པོ་འདུག་ཕྲུ་གུ་རྩེད་མོ་རྩེ་ས་ཚོ་དེ་དཔེ་སྙིང་རྗེ་མོ་འདུག་ད་དེ་ཚོ་ནང་དེ་ཚོ་ང་ཞེ་དྲག་ཞེ་དྲག་དྲན་པ་མི་འདུག་དེ་བྱས་ནས་དེ། ད་དེ་ལ་མེ་ཏོག་སྙིང་རྗེ་མོ་ཞེ་པོ་ཅིག་འདུག་བ་དེ། དེ་ལ་མེ་ཏོག་ཧང་སང་སྙིང་རྗེ་མོ་སྐྱེས་ཤག་དེ་བྱས་ནས་དེ། དེ། ང་ཚོ་ཕ་གི་ལ་ནི་དགུན་ཁ་རེད། དེ་ལ་ནི་མེ་ཏོག་ག་འདྲ་སྙིང་རྗེ་མོ་སྐྱེས་ཤག་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ན། ད་དེ་སུ་སུ་ནང་ཡིན་པ་ཞེ་དྲག་ཞེ་དྲག་ཧ་གོ་གི་མི་འདུག་ཅི་དེ་ངས་ལྟོས་ན་ཕལ་ཆེར་མ་ཅི་ཤོག་ཀ་ང་ཀེམ་གཉིས་པ་སླེབས་ཚར་ཡི་རེད། ཀེམ་གཉིས་པ། ད་ལྟ་དེ་ཕར་ཤོག་ཚུར་ཤོག་ཚང་མ་ཀེམ་གཉིས་པ་དེ། དེ་ཅི་ནང་ཅི་བྱེད། དེ་ཕལ་ཆེར་ང་ཚོ་ཟླ་ཚེས་ཀྱི་སྤུན་ཀྱག་གི་ནང་དུ་འདྲ་ཡོད་ས་སུ་བྲིས་སོང་། དེ་ཡིན་ན་ཟླ་ཚེས་སྤུན་ཀྱག་གི་ནང་དུ་དེ་བྱེད། དེ་བྱེད། དེ་ཞེ་དྲག་ཞེ་དྲག་ང་། དེ། ད་ང་ཀེམ་གཉིས་པ་ནས་མར་འགྲོ་གི་ཡོད་ཨ། མར་འགྲོ། ཨོ་ཡ། ད་ལམ་ཁ་དེ་ཚོ་དཔེ་མི་སྲིད་ཡག་པོ་བཟོས་ཤག་ལམ་ཁ་དེ་ཚོ་དཔེ་སྙིང་རྗེ་མོ་བཟོས་ཤག་ཁང་པ་དེ་ཚོ་ཡར་རྒྱས་འགྲོ་ཤག་ད་འགྲིག་ཤག་ཨོ་ད་འགྲིག་ཤག་ད་གློ་བ་གི་རྙོག་དྲ་མ་བཤད་ན་དེ་འགྲིག་ཤག་སི་པན་སྐྱིད་པོ་འདུག་གཞིས་ཆགས་ལ་སྐྱིད་པོ་འདུག་འོ་ཡ། ད་ཚང་མ་གི་ཚོང་རྒྱག་ག་འགྲོ། དགུན་ཁ་དགུན་ཚོང་འགྲོ། དབྱར་ཁ་ཡང་ཁ་ཤས་ཀྱི་དབྱར་ཚོང་དེ་འདྲ་རྒྱག་དེ་འདྲ་བྱས་ནས་དེ་ཚང་མ་ཡར་རྒྱས་ཞེ་པོ་འགྲོ་ཤག་ཚང་མ་དཀའ་ལས་མང་པོ་རྒྱག་ཤག་འགྲིག་ཤག་དེ། ད་ང་ཀེམ་གཉིས་པ་སླེབས་སོང་། ཀེམ་གཉིས་པ་ལ་དེ་ལོ་གསར་ལ་ཡང་པར་ཊི་ཞེ་པོ་བཏང་ཡོད་ས་རེད། ད་དེ་ཕ་གི་ལ་གུར་ཞེ་པོ་ཕུབ་ཤག་ད་དེ་ཁྱི་གཅིག་ག་འདྲ་འགྲོ་གི་འདུག་དེ་ཁྱི་དེ། དེ། ད་དེ་ལ་ནུ་མ་སོང་། དེ་ལ་ནང་པར་ཊི་ཞེ་པོ་བཏང་ཡོད་ས་རེད། དེ་སུ་ནང་ཡིན་ན་ང་ཧ་གོ་མ་སོང་། དེ་པར་ཊི་བཏང་ཤག་དེ། ཕ་གི་དེ། དེ་པར་ཊི་བཏང་བསྡད་ཤག་དེ། པར་ཊི་བཏང་བསྡད་ཤག་དེ་ནི་ཕལ་ཆེར་ང་འགོ་བཙུགས་མ་སོང་། སུ་སུ་ནང་ཡིན་པ་ཧ་གོ་གི་མི་འདུག་ད། དེ་གི། ཨོ་ཡ། ད་ཀེམ་གཉིས་པ་སླེབས་སོང་། ཀེམ་གཉིས་པ་ནི་ད་དེ་ད་ཅོ་དེ་འཕྲེད་ཐག་ག་འདྲ་སྙིང་རྗེ་མོ་བསྒར་ཤག་ཟེར་རེད་རྒྱུ་དེ། དཀར་སེར་དམར་ལྗང་། ནག་ཧམ་པོ། ས་སེར་པོ། སྤྲེལ་དཀར་པོ། སྨན་དམར་པོ། ས་སེར་པོ། ད་མང་པོ་བཏགས་ཤག་དེ། ད་འདི་ཚོ་ཁང་པ་ཡང་སྙིང་རྗེ། ཕ་གི་ཁང་པ་འདི་ལ་ཡང་དེ་སྒང་ལ་དཀྱིལ་མ་ལ་ནུ་ཅོ་ཨ་ཅིག་དེ་ཟུར་ལ་སེང་གེ་ཁ་སྤྲོད་ཅིག་ཤག་དཔེ་སྙིང་རྗེ་མོ་བཟོས་ཤག་དེ་བྱས་ནས་དེ། ད་དེ་སླེབས་སོང་ད། ད་ང་དེ་ནི་ཀེམ་དང་པོ་སླེབས་འགྲོ་འདུག་ཀེམ་དང་པོ་སླེབས་སོང་དེ། ཀེམ་དང་པོ་སུ་སུ་ནང་རེད། ད་དེ་བུ་ལགས་ཀྱི་ནང་དུ་བ་ལ་ཡོད་རེད་ན་ད་དྲན་པ་མི་འདུག་ད་ཁོ་ཚོ་ནང་གསར་པ་རྒྱག་ར་ཞེ་དྲག་འགོ་ཚུགས་མི་འདུག་དེ་ཀེམ་ལྔ་པ། ཀེམ་དང་པོ་ལྔ་པ་ག་ས། ཀེམ་དང་པོ་རེད་ད། དེ་བྱས་བྱས་དེ། ད་ ད་ཀེམ་དང་པོ་ལ་སླེབས་སོང་། ཀེམ་དང་པོ་སོ་སོ་གི་ནང་ཡིན་པ། ད་དུ་བ་ལ་ད་ཚོ་ད་ནང་ཚོ་ཕལ་ཆེར་ང་འགོ་ཚུགས་མི་འདུག་ར། ནང་ཚོ་ཁ་སོ་ཁ་ས་ཁ་ལ་ནང་འདུག་ཨ། དེ། अभी देखो इधर, अभी देखो इधर में कौन है? एक नंबर का राजा, एक नंबर का राजा का दुकान में पहुंच गया। देखो, एक नंबर राजा का दुकान में पहुंच गया। ནི་རེད་མ། ཨོ་ཡ་དེ། ད་ཀེམ་དང་པོ་མར་འགྲོ་སོང་། དགོན་པ་ཕྱི་པར་འཇོན་དེ་ལ་སི་ད་ལྟ། ཀེམ་དང་པོ་ཚར་སོང་། ཀེམ་དང་པོ་དགོན་པ། དགོན་པ་ཕྱི་པར་འཇོན་ད་དེ། དེ་ཕྱི་ཚར་སོང་། ཁོ་ཐག་ཉེ་ཚེ་ཕལ་ཆེར་ལངས་ཡིན་ན་མིན་ན་གང་ཞིག་ད་ཆུ་ཚོད་10་པ་ཟིན་ཤག་དེ། ད་ལྟ་དགོན་པ་ཕྱི་པར་རྒྱག་ག་འགྲོ་ཡ་ཡིན། ཨོ་ཚང་མ་བཀྲ་ཤིས་བདེ་ལེགས་ཕེབས་མང་པོ་ཡོད། ད་ཀེམ་དང་པོ་སླེབས་སོང་། ཀེམ་དང་པོ་དེ། ཀེམ་དང་པོ་ཕར་ཕྱིན་འགྲོ་ནི་ངས་ཀེམ་དང་པོ་དགོན་པ་ལྟོས་སུ་བྱེད་དགོས་པ་དེ་ཤུགས་ལ་དེ་ང་ནང་འགྲོ་དེ་བ་ཛ་དེ་བ་ལ་འགྲོ་ཤུ་གུ་དེ་འདྲ་བཟོ་ག་འགྲོ་དགོས་འདུག་དེ་ཀེམ་དང་པོ། ལོང་ད་དེ་ག་འདྲ་ཚུགས་ཤག་དེ། ད་ཀེམ་དང་པོ་དགོན་པ་ཞེ་དྲག་ཞེ་དྲག་ཡར་རྒྱས་བཏང་ཡོད་ས་མ་རེད་ད། དེ་ཕྱི་སྟོན་བྱེད་དགོས་སྤྲད་སོང་དགོན་པ་ངས། གེཊ་སྙིང་རྗེ་མོ་རྒྱག་ཤག་སྔོན་མ་གེཊ་དེ་འདྲ་མེད་ཨ། དགོན་པ་ཁོ་རང་ད་ཞེ་དྲག་ཞེ་དྲག་ཟེར། ཨོ་སྒང་ལ་དེ་སི་མེན་ཊི་ཡག་པོ་བླུགས་ཤག་དེ་ཡག་པོ་བཟོས་ཤག་དེ་དགོན་པ་དེ། དགོན་པར་སྒོ་ཕྱེ་ས་མ་རེད་དེ་དགོན་པ། ཀེམ་དང་པོ་དགོན་པ་དེ། ཕྱི་དགོན་པ་གེཊ་ནང་ལོགས་ལ་འཛུལ་ས་ཡོད་ན་ཨ་ལས་གེཊ་ནང་ལོགས་འཛུལ་ས་འདུག་དེ་གེཊ་ནང་ལོགས་ལ་ཕྱིན་འཛུལ་ལྟ་དགོས་སུ་སྤྲད་སོང་། དེ་དགོན་པ་དེ། ད་ཀེམ་དང་པོ། ཀེམ་དང་པོ་ལ་སླེབས་སོང་། ད་དེ་ཡ། ཀེམ་དང་པོ་འབྲུག་པ་གི་ཆ་ཆ་བྱེད་ཡ་དེ་ཁྲི་དེ་གི་བཞུགས་ཁྲི་དེ་གི་མང་པོ་བཟོས་འདུག་ཨ། དེ་མཆོད་རྟེན། དེ་ཕ་གི་དེ་ཁོ་རང་ཚོ་ཡ། ཤང་དེ་འདྲ་བཟོས་ཡོད་ས་རེད་དེ། དེ་མ་ཤེས་ང་དགོན་པ་ཁོ་ར་ཅིག་འགྲོ་རོགས། དགོན་པ་ཁོ་ར་ཅིག་འགྲོ། དགོན་པ་ཡང་སྔོན་མ་ལས་ཡར་རྒྱས་བཏང་ཤག་འདུག་དེ་ཚོ་ཚང་མ་གསར་པ་འགའ་དེ་འདྲ་བྱས་ན་རེད། དེ་ཕྱི་ཚང་མ་དེ་འཁོར་ལོ་དེ་ཚོ་ཚང་མ་གསར་པ་འགའ་དེ་འདྲ་བྱས་ན་དེ། དེ་བྱས་ཤག་ཐག་ཚ། ཐག་ཚ་ཚ་ཕ་གསར་པ་རེད་ཤག་ད་ག་ར་དེ་ད་ག་ར་རེད་ཤག་དེ། ང་ད་ཀེམ་ལྔ་པ་ནང་གི་ཚང་མ་བི་ཌིའོ་ཨོ་ཅིག་བཟོས་ནས་སླེབས་ཡིན་པ། ད་དེ་ལ་ཡང་། ད་ཚང་ཚང་འཇིགས་མེད་རིན་པོ་ཆེ་དེ་ཡང་འབྲུག་པ་བཟོ་དུས། ད་ལྟ་གར་ས། མི་སྐུ་ཞབས་དེ་ཚོ་ཚང་མ་གྲྭ་པ་བསྡད་ས། དེ་ཅིག་དེ་ལ་དེ་མཆོད་རྟེན། མཆོད་རྟེན་སོང་བཞེངས་འདུག་ཨ། དེ་བྱས་ནས་དེ་འདྲ་དེ་འདྲ་བྱས་ནས་ད། དེ་རིང་བི་ཌིའོ་དེ་ཕལ་ཆེར་ཨོ་ཙི་འདྲ་པོ་ཅིག་བཟོ་ཡིན། ད་ཡང་། དེ་ཐ་མ་རེད་ཀེམ་དང་པོ་དགོན་པ། འདྲ་བའི་ཁ་ཤས་འཁོར་ལོ་ཁ་ཤས་ཁ་ཤས་འདུག་ཡིན་ན་དེ་ཚོ་ལོ་ཡང་འགྲོ་ཐུབ་མ་སོང་། ཡང་མ་འགྲོ་མེད་ཤོང་གི་ཤོང་གི་ཡང་མེད། སྔོན་མ་ཡིན་ན་མཆོད་མེ་སྤར་ས་དེ་ཚོ་ཡ་ཡོད་རེད་དེ། དེང་སང་ཕར་བཟོས་ཤག་དེ། མཆོད་མེ་སྤར་དང་འཁོར་ལོ་དེང་སང་དེ་ཚོ་ཕར་བཟོས་ཤག་ དེ་བྱས་ནས་ད་དེ་ག་རེ་ཟ། གསོ་རིག་ཀེམ་དང་པོ་དགོན་པ་དེ། དེ་ཀེམ་དང་པོ་དགོན་པ་དང་མཆོད་རྟེན་དང་། དེ་མ་ཎི་སྐོར་ར་རྒྱག་གི་འདུག་བ་དེ། དེ་པད་མ་ཚེ་རིང་གི་ཆང་ས་རེད་ཤག་དེ་ལ་གུར་ག་འདྲ་ཕུབ་ཤག་དེ། པད་མ་ཚེ་རིང་ག་ཅིག་ཆང་ས་ག་དེ་འདྲ་རེད་ཤག་དེ་བཞིན་དེ། དེ། པད་མ་ཚེ་རིང་ག་ཅིག་ཆང་ས་དེ་འདྲ་རེད་ཤག་ཕ་གི་རྒྱབ་འདུག་བ་དེ། एक छोटा सा दुकान था ना? ओ, अभी देखो, 5 नंबर से सीधा बाजार जाने का रास्ता वही है। था ना वहाँ पे, उसका अभी पीछे। སྔོན་མ་ཡིན་ན་དེ་ལ། वो वाला को याद है, གེ་ཊི་ཡོད་མ་རེད། ད་དེ་ལ་གེ་ཊི་གསར་པ་ཅིག་འདུག་ཨ། དེ་ང་ཚོ། पुराना वाला था तो। གེ་ཊི་གསར་པ་བཟོས་འདུག་ཨ། पुराना वाला से आता है आप लोग। ནེ་པ་ལི་བ་སི་ཊི་དེ་ཙི་མ་ཙི་ལ་གེ་ཊི་གསར་པ་བཟོས་ཤག་དེ། ཨ་ལེ་པཱ་ལགས། ཨ་ཤ་ཚེ་དབང་རྣམ་སྲས་རེད། ཨ་ལེ་ཨ་ཡ། अभी देखो, नेपाली बस्ती पहुंच गया। ये तो बहुत सुंदर सुंदर घर हो गया। यहाँ तो घर ही नहीं था पहले। अभी नेपाली बस्ती नहीं, मिश्मी बस्ती है ना। हाँ, अभी तो नेपाली है ही नहीं। ओनर अभी ओनर सब मिश्मी हो गया ना। है वो नेपाली पे तो ये सब तो नेपाली को रहते रेंट में बैठा ना। अभी पहले उसका घर कहाँ था? ये है ना, जोनू का घर। ये। ओ, अभी कोई नहीं है कि शायद दोनों पति पत्नी नहीं है, मर गया। दोनों मर गया? पत्नी तो मरा है ना, वो हम पे इतना एग्जैक्ट याद नहीं है ना, नहीं जानते। ཨ་བ། ཨ་ཡོ། དེ་ནང་དུ་སུ་ཅིག་སེའུ་དེ་འགྲོ་གི་མ་རེད། ལོ་པ་ལོ་པ། यहाँ में बहुत घर बन गया। अभी देखो, नोतो बस्ती पहुंच गया। नोतो बस्ती में भी चेंज हो गया अभी। इधर उधर घर कोई नहीं। नोतो बस्ती में चेन का सासू माँ, वो सासू माँ का, वो लोग को जमीन बहुत है सर, नहीं, नहीं, ये वाला है। हाँ, वो ये वाला है। हाँ, ये वाला है। पहले नेपाली था ना। वही है। वो अंदर में मेरा ख्याल से नेपाली रखा होगा। कालिका पुल का पत्नी भी तो हमें कहीं घर था, हमको तो पता नहीं, मतलब। सबसे छोटा वाला। हाँ, हाँ, नहीं, नहीं। हाँ, छोटा नहीं, वो छोटा तो एमएलए है। एमएलए है। हाँ। और ताया वाला? Second, second, second. ताइंग नहीं, ताइंग तो बड़ा है ना। तीन ठो था। ओह। ये क्या है, इतना बोल भी नहीं सकते। देखो, रेस्टोरेंट མི་ག་རེ་ཤག་ཨ། རོ་ལོ་རྒན་རེད། ལ་ཁོ་རེད་ཤག་अंदर है। देखो। क्या? ओ, रेस्टोरेंट अंदर नहीं था ना, मेरा काला चश्मा पहना ना, हम सोचा क्या हो? हाँ? यहाँ पर काला ही है। कितना अंदर कैसे हो गया सोचा, देखो रेस्टोरेंट इतना बढ़िया बढ़िया है। आज पहले। चाय भी मिलता है क्या यहाँ पे? हाँ? मैंने गाय दूध था। गाय दूध, गोरू दूध। देखो, दिन सब इतना अच्छा से रखा है, बढ़िया से सजा के रखा है। देखो। है। कौन सा पिएगा? कोल्ड ड्रिंक पिएगा ना, चाय पिएगा, बताओ। चाय पिएगा ना क्या? चाय तो यहाँ अच्छा नहीं मिलेगा। हम लोग वहाँ, ये लोग को कोल्ड ड्रिंक पिलाते हैं। या कोल्ड ड्रिंक पिला तो वो लोग, हम नहीं पिएगा। कोल्ड ड्रिंक क्या क्या, क्या क्या मिलेगा, बता दो। मैं दे देंगे। सॉफ्ट ड्रिंक है। हाँ? པ་རུ་ཁྲོན་ཤ་ཇོ་རུ་དུ་ན་མ་ཤང་གི་ལང་མ། ཅོ་མི་ཚོ་བ་ཉོ་མེ་རུ་ཅོ་རུ་ད་སོང་ཅི་ཚོ་ཁོ་བ་རིན་ཐང་ཡོད་ཚད་ཁྱོད་དང་འབྲེལ་བ་ལས་དབང་དེ་ཅང་ཡང་མེ་རུ། རིན་ཐང་རེ་ཅང་མི་རུ་ཁྱོད་རང་འཚོ་བ་འདོད་ཡིན་ནོ། ད་ནས་བཟུང་ཕན་ཚུན་དགའ་སྐྱོ་ཡོད་ཚད་མཉམ་སྐྱོ་མཉམ་ལེན་ནོ།